ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་དྲ་གྲོགས་ཤིག་གིས་བོད་ཀྱི་བཀའ་བསྟན་འགྱུར་གྲགས་ཆེ་བ་རྣམས་ས་ཕྱོགས་གང་དུ་བཞུགས་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བཀའ་གནང་བཞིན་འདུག་དེ་ཡིན་དུས་ངས་དེ་རིང་ངོ་སྤྲོད་མདོར་བསྡུས་ཅིག་མར་ཞུ་ཡ་ཡིན། ཐོག་མར་ད་བཀའ་བསྟན་པར་མ་རྣམས་གང་དུ་བཞུགས་ཡོད་མེད་དེ་ངོ་སྤྲོད་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ས་ཁྲ་འདི་ཅིག་གཟིགས་པ་ཡིན་ན་ངས་བཀའ་འགྱུར་པར་མ་དེ་ཚོ་ས་ཕྱོགས་གང་དུ་བཞུགས་ཡོད་མེད་སྐོར་ལ་མཛུབ་མོ་རི་སྟོན་འདྲ་བོ་ཅིག་ཡོང་ཡག་གི་ཆེད་དུ་རྟགས་ཅིག་བརྒྱབ་བཞིན་ཡོད། དེ་ནས་ས་ཆ་བྱེ་བྲག་ལ་མར་བཀར་ནས་རེ་རེ་བཞིན་དུས་ཚོད་བྱུང་ན་གཞུག་ལ་ག་ལེར་ཞུ་ཡ་བྱེད། ད་ད་ལྟ་དེ་བསྡུས་དོན་འདྲ་བོ་ཅིག་དང་སྔོན་འགྲོ་འདྲ་བོ་ཅིག་ཡིན། དེ་གི་ནང་ལོགས་ནས་ཀྱང་ད་ང་ཚོ་བོད་མ་ཡིན་པ་ཕྱི་ལོགས་ལ་བཞུགས་པ་དེ་ཚོ་མང་པོ་བཞུགས་དགོས་ཀྱི་མེད་ཡིན་ཙང་སྔོན་ལ་དེ་ཚོ་དེ་རིང་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་། དེ་ཡང་ཐོག་མར་བཀའ་བསྟན་དེ་ཚོ་པར་དུ་བརྐོས་པའི་རིམ་པའམ་བྱོན་སྔ་ཕྱི་གི་རིམ་པ་དང་མཐུན་པ་མར་བཤད་པ་ཡིན་ན། བཀའ་འགྱུར་པར་དུ་བརྐོས་པའི་ནང་ལོགས་ནས་སྔ་ཤོས་དེ་གཡུང་ལོའི་བཀའ་འགྱུར་པར་མ་ཟེར་དེ་ཆགས་ཀྱི་འདུག་དུས་ཚོད་དེ་ཕྱི་ལོ་1410་གི་ལོ་ལ་པར་དུ་བརྐོས་ཤག་ཕལ་ཆེར་ལོ་དེ་ལ་མཇུག་བསྒྲིལ་བ་འདྲ། པོད་ཀྱི་གྲངས་ཀ་དེ་106་རེད་ཤག་ད་འདི་ཚོ་ཕལ་ཆེ་བ་དཀར་ཆག་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཅིག་ཡིན། ད་ཨང་གྲངས་རེ་རེ་གཉིས་རེ་ནོར་ཡོད་ན་ང་རང་གིས་ཚུར་ཟིན་བྲིས་བཏབ་པའི་སྐབས་སུ་ནོར་སོང་བ་རེད། ངས་གཞི་བཞག་ས་དེ་ད་ལྟ་རྒྱལ་རབས་སློབ་དཔོན་རྒན་བྱམས་པ་བསམ་གཏན་གྱི་བཀའ་བསྟན་ལོ་རྒྱུས་འོད་སྣང་གསར་པ་ཟེར་དེ་གི་ནང་ལོགས་ནས་ངས་ཚུར་ཟིན་བྲིས་ཅིག་བཏབ་ནས་མར་ཞུ་གི་ཡོད། ད་གཡུང་ལོའི་བཀའ་འགྱུར་པར་མ་དེ་ག་བ་ཡོད་རེད་ཟེར། ད་རྒན་ཁོ་རང་གིས་དེ་ཚོ་ས་ཆ་ག་བ་ཡོད་རེད་ཟེར། ས་ཁྲ་གི་ཐོག་ནས་ངོ་སྤྲོད་བྱེད་ཤོག་ཟེར་ཡ་དོན་དག་ལྟེ་བ་དེ་དེ་རེད་བ། དེ་ཡིན་དུས་གཡུང་ལོའི་བཀའ་འགྱུར་པར་མ་དེ་འདི་འདུག་ཟེར། ནན་ཅིང་། ནན་ཅིང་དེ་ད་ལྟ་རྒྱ་ནག་གི་ཅང་སུའུ་ཞིང་ཆེན་གྱི་ཁོངས་སུ་གཏོགས་ཡོད་ས་རེད། མར་ལྷོ་ཕྱོགས་གང་ལྟར་འབྲི་ཆུ་འབབ་རྒྱུད་ལ་ཆགས་ཀྱི་ཡོད་རེད་བ། དེ་ནས་བཀའ་འགྱུར་པར་ཐེངས་གཉིས་པ་དེ་ཝན་ལིན་བཀའ་འགྱུར་པར་མ་དེ་རེད་ཤག་དེ་ཕྱི་ལོ་1605་གི་ལོ་ལ་པར་དུ་བརྐོས་པ་འདྲ་བོ་འདུག་དེ་ཡང་ཕལ་ཆེར་ལོ་གཅིག་གི་ནང་ལོགས་ལ་ཚར་བ་མེད་འགྲོ། རྩ་བའི་དེ་གཡུང་ལོའི་བཀའ་འགྱུར་པར་མ་ཅིག་ཡོད་རེད་བ། འོ་དེ་བསྐྱར་གསོ་བྱས་པ་ཅིག་རེད་ཤག་བསྐྱར་གསོ་བྱས་ནས་ཨ་ནི་དེ་གི་སྟེང་ལ་ད་པོད་42་ཀྱི་སྣོན་པ་བརྒྱབ་པ་ཡིན་ཟེར་ནས་དེ་རེད་ཤག་འོ་དེ་གང་དུ་བཞུགས་པའི་ས་ཆ་དེ་ཡང་ད་ནན་ཅིང་གཅིག་པ་རེད་ཤག་གཡུང་ལོའི་བཀའ་འགྱུར་པར་མ་དང་ཁོ་གཉིས་ས་ཆ་དེ་གཅིག་པ་ཡིན་ཙང་ས་ཁྲ་གི་ནང་ལོགས་ལ་རྟགས་གཉིས་ཙམ་འདེབས་དགོས་དེ་འདྲ་གང་ཡང་མི་འདུག་བསམ་སོང་། པོད་ཀྱི་གྲངས་ཀ་དེ་གཡུང་ལོའི་བཀའ་འགྱུར་པར་མ་ནང་བཞིན་106་བྲིས་ཀྱི་འདུག་ད་42་ཀྱི་སྣོན་རེད་ཟེར་བ་དེ་ག་འདྲས་སེ་སྣོན་ཡོད། དེ་པོད་སྔོན་མ་དེ་ཚོ་ཁ་ལ་རེ་རེ་བཞིན་ཡར་སྣོན་ནས་པོད་དེ་ད་ཤོག་གྲངས་མང་རུ་བཏང་ནས་པོད་གྲངས་དེ་གཅིག་པ་བཟོས་ཡིན། དེ་ག་འདྲས་བཟོས་ཡིན་དེ་ང་ཡག་པོ་ཅིག་ལྟ་ལོང་རེད་མ་སོང་། དེ་གི་རྗེས་ལ་ད་འཇང་བཀའ་འགྱུར་དེ་རེད་ཤག་འཇང་བཀའ་འགྱུར་དེ་ཕྱི་ལོ་1611་ལོ་ལ་འགོ་བཙུགས་ནས་1613་གི་ལོ་ལ་མཇུག་བསྒྲིལ་བ་རེད། ད་འདི་ལོ་ཚིགས་དེ་མཐུན་ལ་མི་མཐུན་ལ་དྲ་རྒྱ་ཁག་ནང་མང་པོ་འདུག་ཨ་ནི་འདི་ཁོ་སྔོན་མ་མང་པོ་ཅིག་ནོར་བསྡད་ཡོད་པ་དེ་ཚོའི་སྐོར་དེ་རྒན་བྱམས་པ་བསམ་གཏན་གྱིས་དེའི་ནང་ལོགས་ལ་གསལ་པོ་འདུག་དེ་ངས་ཞུ་མི་དགོས་པ་བྱེད། ཨ་ནི་པོད་ཀྱི་གྲངས་ཀ་དེ་109་རེད། ད་འཇང་བཀའ་འགྱུར་དེ་གང་དུ་ཡོད་མེད་ས་ཁྲ་གི་ནང་ལོགས་ནས་འདི་ངས་རྟགས་རྒྱབ་ཀྱི་ཡོད། འདི་ལ་གཟིགས་ཤོག་དེ་གི་རྗེས་ལ་པེ་ཅིང་བཀའ་འགྱུར་པར་མ་དེ་རེད་ཤག་པེ་ཅིང་གི་བཀའ་འགྱུར་པར་མ་དེ་ཕྱི་ལོ་1682་ལ་འགོ་བཙུགས་ནས་1696་ལ་མཇུག་བསྒྲིལ་བའི་པོད་107་འདུག་པེ་ཅིང་དེ་འདི་ཡོད་རེད་བ། པེ་ཅིང་ཟེར་ནས་ཅིང་བྲིས་ན་ཡག་གི་མེད་འགྲོ་བསམ་བསམ་འདྲ་བོ་འདུག་དབྱིན་ཇི་གི་ནང་ལོགས་ལ་པེ་ཅིང་དང་ནན་ཅིང་གི་ཅིང་དེ་ཚོ་གི་བརྡ་སྐད་དེ་གཅིག་པ་རེད་འདུག་བ། ང་ཚོ་བོད་ནས་ཡང་པེ་ཅིང་ཟེར་ནས་རྗེས་འཇུག་ན་བྲི་ཡག་གི་ལུགས་སྲོལ་དེ་འདྲ་ཡོད་འདུག་བ། དེ་ཁྱད་པར་ཟེར་གྱི་མི་འདུག་དེ་ནས་པེ་ཅིང་ལ་བསྟན་འགྱུར་གཅིག་ཀྱང་པར་དུ་བརྐོས་ཤག་ བསྟན་འགྱུར་པར་དུ་བརྐོ་བའི་དུས་ཚོད་དེ་1724ལ་འགོ་བཙུགས། 1738ལོ་མཇུག་བསྒྲིལ་བའི་པོད་125འདུག་ཨ་ནི་དེ་ས་ཆ་དེ་ཀོ་པེ་ཅིང་ཡིན་ཙང་དེ་འཐུས་པ་བྱས། ད་དེ་ནས་ཕྱི་རྒྱལ་ལ་བཀའ་འགྱུར་པར་དུ་བརྐོས་པ་ཨང་བཞི་པ་དེ་སོག་པོ་ཏ་ཁོ་ར་གི་བཀའ་འགྱུར་རམ་ཨུ་ག་བཀའ་འགྱུར་ཟེར་དེ་རེད་ཤག་རྒན་གྱིས་ཨུ་ག་བཀའ་འགྱུར་ཟེར་ནས་བེད་སྤྱོད་བཏང་ཤག་དེ་ཕྱི་ལོ་1908ཀྱི་ལོ་ལ་འགོ་བཙུགས་ནས་1910གི་ལོ་ལ་མཇུག་བསྒྲིལ་བ་འདྲ་བོ་འདུག་པོད་105། སོག་ཨུ་གའམ་སོག་ཏ་ཁོ་ར་གི་བཀའ་འགྱུར་གང་དུ་བཞུགས་པའི་ས་ཆ་དེ་འདི་རྟགས་བརྒྱབ་པ་འདི་ལ་གཟིགས་པ་བྱེད། གང་ལྟར་སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་ཆགས་བསྡད་ཡོད་རེད། དེ་ནས་པེ་ཅིང་བྱས། དེ་ནས་ནན་ཅིང་བྱས། ད་ལྟ་འཇང་གི་དེ་དེང་སང་གི་དབང་དུ་བྱས་པའི་ལི་ཅང་ཟེར་ཡག་གི་ས་ཆ་དེ་ཆགས་བསྡད་ཡོད་རེད། དེ་ནས་བཀའ་འགྱུར་བསྟན་འགྱུར་དེ་ཚོ་པར་དུ་བརྐོ་མཁན་གྱི་ད་སྦྱིན་བདག་གཙོ་བོ་དེ་ཚོ་མར་སྨོས་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན། གཡུང་ལོའི་བཀའ་འགྱུར་པར་མ་དང་ཝན་ལིང་བཀའ་འགྱུར་པར་མ་ཟེར་ཡོང་དུས་ཁོ་སྦྱིན་བདག་གི་མིང་དང་འབྲེལ་ནས་བཤད་ཡོང་དུས། འགྲེལ་བཤད་ཟུར་དུ་དགོས་ས་གང་ཡང་མི་འདུག་ཁོ་མིང་རྒྱལ་རབས་ཀྱི་རྒྱལ་པོ་གོང་མ་དེ་ཚོ་གི་མིང་ཆགས་བསྡད་ཡོད་རེད་བ། ད་དེ་ནས་པེ་ཅིང་བཀའ་འགྱུར་པར་མ་དང་བསྟན་འགྱུར་པར་མ་ཟེར་ཡོང་དུས་ཁོ་ཡུལ་དང་འབྲེལ་བ་མ་གཏོགས་གང་ཟག་དང་འབྲེལ་བ་ཟེར་གང་ཡང་མི་འདུག་དེ་ཡིན་དུས་གང་ཟག་སུ་དང་སུ་ཟེར་ནས་ལབ་པ་ཡིན་ན། ཨ་ནི་ཆིང་རྒྱལ་རབས་ཀྱི་གོང་མ་ཁང་ཤི་དང་ཆན་ལུང་གི་སྐབས་སུ་རེད་ཤག་དེ་ནས་འཇང་བཀའ་འགྱུར་ཟེར་ཡོང་དུས་ཡང་ཁོ་ཡུལ་དང་འབྲེལ་བ་མ་གཏོགས་གང་ཟག་གི་མཚན་གསལ་གྱི་མེད་པ་ཡིན་ཙང་། སྦྱིན་བདག་གཙོ་བོ་འདྲ་བོ་དེ་འཇང་རྒྱལ་པོ་བསོད་ནམས་རབ་བརྟན་ཟེར་ནས་བཤད་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་ནས་སོག་ཏ་ཁོ་ར་བཀའ་འགྱུར་པར་མའམ་ཨུ་ག་བཀའ་འགྱུར་པར་མ་གི་སྦྱིན་བདག་གཙོ་བོ་དེ། ད་ལྟ་ངའི་བློ་ལ་བཞག་མི་འདུག་ད་ཚོད་དཔག་བྱས་པ་ཡིན་ན་དེ་ཁ་ཁ་རྗེ་བཙུན་དམ་པ་དང་། ད་གང་ལྟར་སོག་ཡུལ་ལ་ང་ཚོ་ནང་བསྟན་ལ་དད་ཞེན་ཡོད་མཁན་གྱི་བླ་ཆེན་མི་ཆེན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་མ་ཡིན་པའི་བཀའ་བསྟན་པར་མ་དེ་ཚོ་དེ་ང་ཚོ་བོད་རང་གི་ས་ཐོག་ལ་ཆགས་ཡོད་པ་ཡིན་ཙང་། དེ་ཚོ་ངས་ནི་རྗེས་ལ་ག་ལེ་མར་རིམ་པས་རིམ་པས་ཞུ་ཐུབ་ལྟ་གི་ཡིན། ད་ངས་ལམ་སང་ཞུ་ཐུབ་ཀྱི་མ་རེད། དེ་འདི་ཚོ་ཅིག་དང་པོ་ཅིག་ཀློག་ནས་ལོ་ཚིགས་ལ་དེ་ཚོ་ལྟ་དགོས་ན། ངེས་པར་དུ་ཅིག་མ་ཀློག་ན་ང་ཚོ་དེ་ཡོང་གི་མི་འདུག་བ། དེ་ནས་ས་ཁྲ་གི་ནང་ལོགས་ནས་པར་འདི་བཙལ་ནས་དགོས་ན་ཁོ་དེ་དུས་ཚོད་མང་པོ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ངས་ཞར་དང་ཞོར་ལ་དེ་བྱེད་དུས་ལས་སླ་བོ་ཅིག་ཡོང་གི་མ་རེད་ཟེར། ཨ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་དེ་རིང་ངས་མཚམས་བཞག་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།